ང་ཆ་བཞག་ནས་ཐོག་མར་སྟག་བྲག་སྐུ་མདུན་ནས་དབང་ཚུར་ཞུས་བྱས་པའི་ཁ་ཐུག་ལ་དེ་ག་ཚོད་ཡོད་མ་རེད། ད་དེ་ནས་རིམ་པས་རིམ་པས་ཀྱིས་གང་ལྟར་སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་སྐོར་རོ་བཏང་ནས་ད་ལོ་ཧ་ལམ་60་ཕྱིན་ཤག་དེའི་ནང་ཚན་ནས་ད་འདས་པའི་ལོ་30་ནང་ལ་བསམ་བློ་ཞེ་དྲག་བཏང་བ་རེད། ཅིག་ཚོར་བ་དགའ་རོགས་ཤུགས་ཆེན་པོ་ཡོང་གི་འདུག་ག་ཨ་ནི་འགོག་བདེན་ཟེར་ཡ་ཅིག་ཡོང་ཨང་བསམ་པ་ཅིག་བློ་ལ་ཡ་སླེབས་ཀྱི་འདུག་ག་ཨ་ནི་ཅིག་སེམས་རྩེ་གཅིག་པའི་ད་འདི་ཉམས་ལེན་ཏོག་ཤུགས་རྒྱབ་བྱེད་ཐུབ་ན་སྦྱོར་ལམ་གྱི་རྟོགས་པ་རྙེད་མི་ཡོང་ངས་བསམ་པའི་རེ་བ་རྒྱག་གི་ཡོད་རེད། དེ་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་བློ་འདུག་སྦྱངས་ནས་གོམས་ནས་ག་ལེ་ག་ལེ་ལ་ཡ་ཁོ་བློ་ལ་འགྱུར་བ་ཐེབས་ཡ་རེད་མ་གཏོགས། ཉི་མ་གཅིག་དང་ཨ་ནི་ཟླ་བ་ཁ་ཤས་ལོ་ཁ་ཤས་ནང་ལོགས་ལ་ཡོང་ཐུབ་ཡ་ཡོད་མ་རེད། དེ་བཞིན་དུ་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ། ངས་བྱང་ཆུབ་ཀྱི་སེམས་སྤྱོད་འཇུག་བཀའ་ཁྲིད་ཞུས་ནས་ད་ལོ་ཕལ་ཆེར་40 50་ཕྱིན་ཤག་ད་དེའི་རིང་ལ་རིམ་པས་རིམ་པས་ཀྱི་བྱང་ཆུབ་ཀྱི་སེམས་ལ་བློ་གོམས་འདྲིས་བསྟེན་ནས་ག་ལ་གང་འཚམ་གྱི་སེམས་ལ་ཡ་ཅིག་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ་ཟེར་ཡ་རོ་ཅིག་འདུག་བསམ་བློ་བཏང་ན་སེམས་ལ་ཡ་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཡོང་བསྡད་ཡ་ཅིག་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་ནི་དེ་ཡིན་དེ་གོམས་ནས་ཡོང་གི་ཡོད་རེད་མ་གཏོགས་ད་ག་སེ་སྨོན་ལམ་བརྒྱབ་པ་ཙམ་གྱིས་ཡོང་ཡ་ཡོད་མ་རེད། བྱས་ཙང་ཁྱེད་རང་ཚོའི་ད་ག་ནང་བཞིན་གྱི་ཨེ་ནི། ཚེ་རབས་བགྲངས་པའི་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། ད་ལུས་བྲན་དུ་དབུལ་བ་ཟེར་ཡ་དེ་ད་ང་རང་ཚོ་དངོས་སུ་ལུས་ཅིག་ཡོད་ཡོད་པ་རེད་པ་ད། བྱས་ཙང་ཀ་ད། བདག་ནི་དུས་ཀུན་ཁྱོད་ཀྱི་འབངས་ཞེས་གསུངས་པ་ནང་བཞིན་ད། རང་གི་ལུས་ངག་ཡིད་གསུམ་ད་ཚོགས་ཀྱི་ཞིང་དམ་པ་འདིའི་དེ་གི་ད་སྐྱབས་འོག་ཏུ་བས་ད་ག་སོགས་རེ་ཕ་གི་བཞེས་རོགས་གནང་། ད་གང་ལྟར་དུས་གསུམ་འབྱུང་བའི་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེ་རྣམས་ཀྱིས་ཨ་ནི་དགོངས་ཡ་སེམས་ཅན་གྱི་དོན་མཛད་ཡ་རེད། སེམས་ཅན་གྱི་དོན་དགོངས་ཡ་དང་སེམས་ཅན་གྱི་དོན་མཛད་རྒྱུ་ཉག་གཅིག་རེད། དེ་འདྲ་ཡིན་དུས་ང་རང་ཚོས་ཨ་ནི་རང་གི་ལུས་ངག་ཡིད་གསུམ་པོ་དེ་རྒྱལ་བ་སྲས་དང་བཅས་པ་ལ་ཞེ་ཐག་པ་ནས་ལུས་བྲན་དུ་དབུལ་ནས། རྒྱལ་བ་སྲས་དང་བཅས་པའི་འབངས་སུ་བྱེད་ཀྱི་ཡིན་ཟེར་ནས་ལབ་པ་ཡིན་ན། ཁོ་རང་ད་གང་ལྟར་རྒྱལ་བ་སྲས་དང་བཅས་པས་སེམས་ཅན་གྱི་དོན་མཛད་ཡ་རེད། ཨེ་ནི་ང་རང་ཚོས་རྒྱལ་བ་སྲས་དང་བཅས་པ་ལ་ལུས་བྲན་དུ་དབུལ་དུས་ཙ་ནས་ད་སོ་སོ་ཡོད་ད་གང་ལྟར་ཨེ་ནི་གཞན་དོན་སྒྲུབ་ཡ་མ་གཏོགས་གཞན་རང་དོན་སྒྲུབ་ཡ་ག་གེ་མེད་བསྡད་པ་ཅིག་ད་འདུག་སེ་འགྲོ་རྒྱུ་རེད་ད། ཤེས་སོང་ང་། ཚིག་འདི་ནུས་པ་ཆེན་པོ་རེད། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་དབུལ་ལོ། ཚེ་རབས་བགྲངས་པའི་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། སྔགས་ལ་མོས་པ་བརྟན་པོ་མཛད་དུ་གཞུག་པ་ཟེར་ཡ་དེ་རེད། དུས་གསུམ་གསང་བ་སྤྱི་རྒྱུད་ཀྱི་ཚིག་ལ་ཡང་དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཞེས་གསུངས་པ་ནང་བཞིན་རེད། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་མཁན་ཤ་སྟག་རེད། འདས་པའི་སངས་རྒྱས་ཐམས་ཅད་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་སངས་རྒྱས་པ་རེད། རྒྱུ་མཚན་འདི་ཀུན་མཁྱེན་བླ་མ་ཨ་ནི་གྲུབ་མཐའ་རྩ་བའི་ནང་ལ་ཡ་ཨ་ནི་ག་རེ་ཟེར་དེ། མདོ་སྔགས་གཉིས་ཀས་ཉོན་སྒྲིབ་ཀུན་ཟད་ནུས། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས། རྒྱུ་མཚན་དེ་ཡུལ་གཙོ་བསྟེན་ཀྱང་ཡུལ་ཅན་མཆོག་པའི་ཕྱིར། དྲི་གཙོ་བསྟེན་ཀྱང་གཉེན་པོ་མཆོག་པའི་ཕྱིར། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ཞེས་དེ་འདྲ་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། འདི་ལྟ། གང་ལྟར་ཨེ་ནི་གསང་སྔགས་ཀྱི་ལམ་ཁོ་ན་ལ་བརྟེན་ནས་ཨེ་ནི། ཉོན་མོངས་པ་བག་ཆགས་དང་བཅས་པ་ཨེ་ནི་སྦྱོང་ཡག་དེ། གང་ལྟར་ཨེ་ནི་ཡུལ་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཡུལ་གྱི་འོད་གསལ་ལ་མྱོང་བ་མཐར་ཕྱིན་པ་ཙམ་གྱིས་མི་ཆོག་པ། སྟོང་ཉིད་སྒོམ་མཁན་གྱི་བློ་ཡུལ་ཅན་གྱི་ངོས་ནས་རགས་པ་གློ་བུར་བའི་སེམས་ཚང་མ་ལ་ཕར་བཀག་ནས་ཨེ་ནི་སེམས་ལས་འདས་པའི་ཡེ་ཤེས་ལམ་དུ་བྱེད་པའི་ཐོག་ནས་ཤེས་སྒྲིབ་ཀྱི་ད་གཉེན་པོ་བྱེད་དགོས་ཡ་འདུག་སེ་ཡིན་པ་རེད། འོ་དེ་གསུངས་ཤག་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། འགྲོ་ལ་ཕན་ཕྱིར་མཛད་པའི་ཚུལ། བུ་ཡི་བློ་གྲོས་འདི་གྱིས་ཤིག་འདི་འབྲི་བར་བྱ། ད་དེ་ནས་སྐྱབས་སུ་འགྲོ་བ། འོ་ཡ། ད་ཨ་ནི་མདུན་ན་དཀྱིལ་འཁོར་གྱི་ལྷ་ཚོགས། ཨ་ནི་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ། ཨ་ནི་གང་ལྟར་ཨ་ནི་ བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དངོས་གནས་ལ་ཡོད་བསམ་པ་ཅིག་དང་། དེའི་ཨེ་ནི་མཐའ་འཁོར་ལ་ཡ་ཉེ་བའི་སྲས་ཆེན་བྱམས་འཇམ་དབྱངས་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་པཎ་གྲུབ་17། གྲུབ་ཆེན་ས་ར་ཧ་ལ་སོགས་པའི་གྲུབ་ཆེན་80། དེ་ཚོ་ཚང་མ་ཡོད་བསམ་པ་བྱས། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཆ་བཞག་ན་ཡང་ཨེ་ནི་སྔ་འགྱུར། ཨེ་ནི་མཁན་སློབ་ཆོས་གསུམ། ཨེ་ནི་རིག་འཛིན་རྣམ་བརྒྱད་ལ་སོགས་པ་ད་གང་ལྟར་རྗེ་འབངས་ཉེར་ལྔ་དེ་ཚོ་ཚང་མ་ལ་ཡོད་དགོངས་པ་བྱས། ད་ག་ནང་བཞིན་གྱི་ཨེ་ནི་ཀུན་མཁྱེན་ཀློང་ཆེན་པ། ཡབ་སྲས་དེ་ཡི་དེ་ཡོད་དགོངས་པ་བྱས། ད་དེ་ནས་གསར་མའི་ཨེ་ནི་བཀའ་གདམས་ཀྱི་བླ་མ་གོང་མ་ཚང་མ་ཡོད་དགོངས། བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ། དེ་འདྲའི་བཀའ་གདམས་བརྒྱུད་གསུམ། དེ་ནས་མར་བྱས་ནས་ཨེ་ནི་བཀའ་བརྒྱུད་པའི་ཨེ་ནི་མར་མི་དྭགས་གསུམ་གྱིས་ཨེ་ནི་མཚོན་པའི་ཨེ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དེ་ལྷ་ཚོགས་ཚང་མ་ཡོད་དགོངས་པ་བྱས། བླ་བརྒྱུད་ཚང་མ་ཡོད་དགོངས་པ་བྱས། ད་དེ་ནས་མར་བྱས་ནས་དཔལ་ས་སྐྱ་པའི་ལམ་འབྲས་ཨེ་ནི་ལམ་འབྲས་ཚོགས་བཤད་དང་ལམ་འབྲས་སློབ་བཤད་ཀྱི་ད་གང་ལྟར་ཨེ་ནི་ཅིག་ས་ཆེན་གོང་མ་རྣམ་ལྔས་མཚོན་པའི་ཨེ་ནི་ལམ་འབྲས་ཀྱི་བླ་བརྒྱུད་དེ་དེ་ཡོད་དགོངས་པ་བྱས། ད་ག་ནང་བཞིན་གྱི་ཨེ་ནི་ཇོ་ནང་ཨེ་ནི་ཀུན་མཁྱེན་ཡབ་སྲས་ཚོ་ཚང་མ་ཡོད་དགོངས་པ་བྱས། ཨེ་ནི་བཀའ་གདམས་གསར་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་འཁོར་དག་པ་རྣམ་བརྒྱད་དང་། དེ་ནས་མར་བྱས་འདི་དེ་ཡོད་དགོངས་པ་བྱས། འདུག་བྱས་ནས་དེ་བྱས་ནས་ཨེ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཡིན་ད། འོ་ཡ་ད་ངས་ལ། ཨེ་ནི། སྡོམ་པ་གང་བཟུང་ན་ཡང་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་ཨེ་ནི་སྡོམ་པ་བཟུང་དགོས་པ་གསུངས་པ་ཡིན་དུས་ཙང་ནས་ད་ཐོག་མར་ཨེ་ནི། སྐྱབས་སུ་འགྲོ་བ་འདི་ཡི་རྗེས་ཟློས་མཛད་པར་ཞུ། བླ་མ་དཀོན་མཆོག་དགོངས་སུ་གསོལ། བདག་གིས་དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་མ་ཐོབ་བར། སྐྱོབ་པ་ཁྱོད་ལ་སྐྱབས་སུ་མཆི། བླ་མ་དཀོན་མཆོག་དགོངས་སུ་གསོལ། བདག་གིས་དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་མ་ཐོབ་བར། སྐྱོབ་པ་ཁྱོད་ལ་སྐྱབས་སུ་མཆི། བླ་མ་དཀོན་མཆོག་དགོངས་སུ་གསོལ། བདག་གིས་དུས་འདི་ནས་བཟུང་ནས། ཇི་སྲིད་བྱང་ཆུབ་མ་ཐོབ་བར། སྐྱོབ་པ་ཁྱོད་ལ་སྐྱབས་སུ་མཆི། ད་མཚམས་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་བྱས་བཞག་ན་ཏག་ཏག་བྱེད་ས་རེད། འོ་ཡ། ཨ་ནི་ང་ཆ་བཞག་ནས་ཉིན་ལྟར་རེ་བཞིན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ད་གང་ལྟར་བདག་འཇུག་ཉིན་ལྟར་ཞིག་བཏང་གི་ཡོད་རེད། འདུག་བྱས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་ལྟར་ཞིག་བཟུང་བསྡད་ཀྱི་ཡོད། ད་སྡོམ་བཟུང་གི་ཚིག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་སོགས་ཀྱི་བཀའ་ཟུར་གྱི་དེའི་ཐོག་ནས་ཨ་ནི་ད་སྡོམ་པ་བཟུང་ཡ་ཡིན་ད། ད་བྱས་ན། ཕལ་ཆེར་ཙོག་ཙོག་ཅིག་བཞུགས་ཐུབ་ན། ཙོག་ཙོག་ཅིག་བཞུགས་ཐུབ་ན་ཡག་པོ་ཞིག་འདུག་ཨ་ནི་ཞབས་ཐང་ཐང་མེད་མཁན་ཚོ་དམིགས་བསལ་བྱས། འོ་ཡ། སྤོ་ལགས་ཚོ་དམིགས་བསལ་རེད། ཨ་ཡ་འདུག་སེ། འོ་ཡ་ད། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ལབ་ནི་ཞེ་པོ་ཅིག་རེད་ཤག་སྔོན་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཡག་གི་སེམས་བསྐྱེད་ཟེར་ཡག་དེ། སྤྱོད་འཇུག་ནས་ད་བྱང་ཆུབ་སེམས་སྟོན་མཁན་གྱི་གཞུང་གཅིག་ལ་སྤྱོད་འཇུག་ལ་ལྷག་ཡོད་མ་རེད། སོང་ང་། ངའི་སེམས་རྒྱུད་གྱོང་པོ་འདི་པགས་ཕྱི་བརྩིས་པ་ནང་བཞིན་ཕར་བརྩིས་ནས་གཅིག་འདུག་བཟོ་ལྟ་བཟོ་མཁན་འདི་སྤྱོད་འཇུག་ཡིན། ས་ཨེ་ནི་ཁྱེད་རང་ཚོས་ད་འདི་དགོངས་པ་བཞེས་དགོས་རེད། ད་སྤྱོད་འཇུག་ནང་ལ་ཨེ་ནི་ག་ས་དེ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ནས། ད་སངས་རྒྱས་སྲས་དང་བཅས་པ་རྣམས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་ཨེ་ནི་ཚོགས་བསགས་ནས་གང་ལྟར་གདུལ་བྱའི་དོན་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ཡི་དེ་གི་ཐོག་མཐའ་བར་གསུམ་དུ་མཐའ་གཅིག་ཏུ་ཨེ་ནི་སེམས་ཅན་ལ་ཕན་པ་དེ་ག་རེ་འདུག་དགོངས་ཡོང་དུས་ཙང་ནས་བྱང་ཆུབ་སེམས་ཡིན་པ་ཅིག་དགོངས་འདུག་ག་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། དེའི་100%ཐམ་པ་བདེན་པར་གདའ། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་སྤྱོད་འཇུག་ནས་ཐག་བཅད་དེ། ང་ཚོ་ད་རིགས་པའི་སྒྲུབ་བྱེད་བཀོད་དགོས་མི་འདུག་མཐོང་ཆོས་རེད་འདུག་བ། འཛམ་བུ་གླིང་འདི་སྒང་འདུག་ལྟོས་དང་། ཆག་སྒོ་མ་བྱེད། སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ། རང་བཞིན་ལྷན་སྐྱེས་ཀྱི་ཅིག་ཕུང་པོ་འདི་དང་འབྲེལ་ནས་ཡོད་བསྡད་པའི་ཐོག་ལ་ཡ་ད་མིས་བཟོས་པའི་སྡུག་བསྔལ་ག་ཚོད་འདུག་བ། ཆག་སྒོ་མ་བྱེད་ད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་དེ། མིས་མི་ལ་ཐུབ་ཚོད་བཤད། མིས་མི་ལ་དབང་ཡོད་བཤད། ཨེ་ནི་ཐ་ན་མིས་མི་གསོད་རེས་གཏོང་ཡ། ད་དེ་འདྲ་ཅིག་གི་སྒང་ནས་འཛམ་བུ་གླིང་འདི་ཆག་སྒོ་མངོན་མཐོའི་ད་མི་ཡུལ་ཅིག་ཆགས་བསྡད་ཡོད་རེད། ཅིག་མངོན་མཐོ་བསྒྲུབ་བྱ་ལ་བརྩི་གི་ཡོད་རེད། རེད་དེ། ཨ་མ་རོ་ཆགས་སྡང་གི་ཉོན་མོངས་ཀྱིས་ཅིག་དཀྲུགས་ཡོང་དུས་ཙང་ནས་འཛམ་བུ་གླིང་འདི་དེ་འདྲ་ཅིག་སྒང་བསྡད་ཤག་ཅིག་གསར་འགྱུར་ཞིག་ཉན་ན་ཡང་ད་མིས་བཟོས་པའི་སྡུག་བསྔལ་ཟམ་མ་ཆད་པ། ཚགས་པར་ཞིག་ཀློག་ནས་མིས་བཟོས་པའི་སྡུག་བསྔལ་ཟམ་མ་ཆད་པ་དེ་འདྲ་ཞིག་འདུག་བ། ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། རེད་དེ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་གྱི་ཡིན་གྱི་ལ། ད་ཚན་རིག་པའི་ཐོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཤག་ཟེར་ནས་ཚན་རིག་པས་ཟེར་གྱི་འདུག་དེ་ཚན་རིག་ཚོགས་འདུ་གཅིག་ཚོགས་པའི་ཁ་ཐུག་ལ་ང་ཕ་གིར་ཡོད། ཨོ་དེ་རྒྱུ་མཚན་གཉིས་ཀྱི་ཞིབ་བཤད་ཀྱི་འདུག་བ། སྤུ་གུ་ཆུང་ཆུང་གཅིག་ཟླ་བ་6་ཕྱིན་པའི་སྤུ་གུ་ཆུང་ཆུང་གཅིག་ལ་ཡ་འདུག་དེ་ཁ་ཊུན་ཅིག་འདུག་བསྟན་བྱས། ཨེ་ནི་ཁ་ཊུན་འདི་ནང་ལ་ཡ་ཨེ་ནི་སྤུ་གུ་ཆུང་ཆུང་གཅིག་གཉིས་གཅིག་གིས་གཅིག་ལ་ཡ་ཕ་གིར་རོགས་བྱས་བྱས། གཅིག་ག་འདྲ་སྤོ་ལོ་ཞིག་བུ་ཤ་རྒྱབ་ཡ་འདུག་གྱེན་ལ་ཡ་སྤོ་ལོ་བུ་ཤ་རྒྱག་གི། ཨེ་ནི་སྤུ་གུ་གཞན་དག་ཅིག་གིས་དེ་རོགས་བྱས་བྱས་འདུག་བྱེད་ཙ་ནས་དེ་འདྲའི་གི་ད་རི་མོ་འདི་ད་ཟླ་བ་6་ཕྱིན་པའི་སྤུ་གུ་འདི་མཐོང་དུས་ཙ་ནས་དཔེ་གད་མོ་བགད་བྱས་དཔེ་འཛུམ་ཤིག་ཤིག་དགའ་སྣང་བྱེད་ཀྱི། ད་ཡང་དེ་ཁ་ཊུན་རི་མོ་བྲིས་བཞག་པའི་དེ་འདྲ་ཅིག་རི་མོ་ད་ག་རེད། དེ་ཡང་སྤུ་གུ་གཉིས། སྤུ་གུ་གཅིག་གིས་ཡ་སྤོ་ལོ་དེ་ཡ་བེ་ཤ་རྒྱབ་པའི་ཁ་ཐུག་ལ་སྤུ་གུ་གཅིག་གིས་མར་བཀག་བྱས་བསམ་ནག་བྱེད་མཁན་ཅིག་རི་མོ་དེ་སྟོན་པའི་ཁ་ཐུག་ལ་ཟླ་བ་6་ལོན་པའི་སྤུ་གུ་དེ་མར་བཀག་ཆག་ཆག་བྱས་ཙང་དེ་བདེན་པ་རེད་འདུག་བ། མིའི་ལྷན་སྐྱེས་ལ་ཡ་གཅིག་གིས་གཅིག་གི་བརྩེ་བ་བྱས་རོགས་བྱས་ན་དགའ་སྣང་ཡོང་ཡ་ཅིག་གཅིག་གིས་གཅིག་ཏོག་ཙམ་མར་བཀག་བྱས་ན་མི་བདེ་བ་ཡོང་བསྡད་མཁན་ཅིག་ཁོ་ཆོས་ཉིད་ཡོང་གི་ཡོད་རེད། དཔེར་ན་ཁྱི་ལ་ཡིན་ནའི་ད་ག་རེད་འདུག་བ། ཁྱི་ལ་ཕར་ཅིག་དངོས་གནས་ཅིག་དཔེ་མིག་ཤ་སྟག་དཔེ་བྱམས་བརྩེའི་མིག་རུ་བསྟན་པ་ཡིན་ན་ཁྱི་ཚོས་ཤེས་ཀྱི་འདུག་བ། གཞུག་གུ་རིལ་རིལ་ཞིབ་ཆགས་འདུག་བ། ཉེ་བོ་རུ་བྱུང་བ་ཡིན་ན་ཅ་ལག་རྒྱག་ག་ཅིག་རེད་བ་སྙིང་རྗེ་ཨ། གཞན་བྱེད་ཡག་གང་ཡང་མ་རེད་བ། ད། མིག་ཆེན་པོ་ཞིག་བལྟས་བྱས་ཏོག་ཙམ་བྱས་ན་ཁྱི་དེ་ཚོས་གང་འཚམ་སོང་ནས་གཞུག་གུ་དེ་མར་འདུག་ཕབ་བྱས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ད་དུད་འགྲོ་ཚུན་ཆད་ལོག་གི་བྱམས་བརྩེ་ཟེར་ཡ་དེ་དགའ་པོ་བྱེད་ཡ་ཞིག་འདུག་བ། ལ། ད་དེ་འདྲ་ཡིན་དུས་ད་ང་ཚོ་རང་བཞིན་བྱམས་བརྩེའི་རང་བཞིན་ཅན་ཆགས་བསྡད་ཡོད་རེད་དེ། བྱམས་བརྩེའི་གཞན་དབང་མི་གཏོང་བར་ཆགས་སྡང་གི་གཞན་དབང་ལ་འགྲོ་བསྡད་ཡ་དེ་གཙོ་བོ་བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་གིས་བྱེད་ཀྱི་ཡོད་རེད། བདེན་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྒོམ་ནས་འགྲོ་དགོས་རེད། རང་གཅེས་འཛིན་གྱི་གཉེན་པོ་དེ་གཞན་གཅེས་འཛིན་སྒོམ་ཡ་དེ་རེད་ཤག་བྱས་ཙང་ཀ་ཨ་ནི་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། བླ་མ་མཆོད་པའི་ནང་ལ་འདི་གསུངས་ཡོད་རེད་ལ། གང་ལྟར་སྤྱོད་འཇུག་ནས་ཨ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས། ཟེར་དེ་འདྲ་ཡིན་དུས་བདག་བདེ་གཞན་གྱི་སྡུག་བསྔལ་ཟེར་ད་གིན་ཞུ་ཡ་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་དེ་འདྲ་ཡིན་དུས་དེ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་རྐང་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་ཕངས་ཤིང་། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་གདེང་མེད་ཅིང་། བདག་གི་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་དེ་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད། མགོན་པོ་ཀླུ་སྒྲུབ་ཀྱིས་བཅའ་ཡིག་ཆེན་མོར་ད། དང་། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཏུ་གནས་གྱུར་ཅིག་སྤྱོད་འཇུག་ནང་ལས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ད་སྨོན་ལམ་འདི་སྐྱོན་གྱི་ཡོད་རེད། བྱས་ཙང་ཨེ་ནི་ང་རང་ཚོ་ད་རེས་མི་ལུས་ཅིག་ཐོབ། ཨེ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲས་ཅིག་གི་ད་ང་ཚོ་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་གི་དེ་འདྲས་ཀྱི་ད་གོ་སྐབས་ཡོད་བསྡད་པ་དེ་ད་དངོས་གནས་གོ་སྐབས་འདི་ད་དཔེ་རྩ་ཆེན་པོ་ཅིག་ལ་བལྟས་ནས་ད་ངས་དུས་ད་ནས་བཟུང་བ་ཅིག་གི་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་། འོ་ད་གཞན་གཅེས་འཛིན་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཏེ་སྔོན་གྱི་ག་ཞུ་རུ་བོད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་ཉམས་བཞེས་གནང་བ་ནང་བཞིན་ཅིག་ང་རང་གིས་བྱེད་ཀྱི་ཡིན། མདོར་ན་ང་ཚོ་སྤྱན་རས་གཟིགས་ཟེར་ནས་རྩ་ཆེན་པོ་བརྩི་གི་ཡོད་རེད། འདི་ནང་བཞིན་ཅིག་བྱེད་ཀྱི་ཡིན་ད་ཟེར་ནས་འདུག་བསམ་བཏང་ཡིན་ད། འོ་ད་དེ་འདྲ་ཞིག་གི་ཐོག་ནས་སྨོན་པའི་སེམས་བསྐྱེད་ཡ་ཟེར་དེ་བྱས། དེ་ནས་འདིའི་གཞུག་གུ་དེ་སེམས་བསྐྱེད་པ་ཙམ་གྱིས་མི་ཆོག་པ། སེམས་བསྐྱེད་ནས་ལག་ལེན་གྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་གཞན་དོན་སྒྲུབ་ཡ་ཅིག་ས་དེ་འདྲ་ཡིན་དུས་ཨེ་ནི་རང་གི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་འོ་ད་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་བྱ་གི་ཡིན། འོ་དེ་འདྲ་ཅིག་གི་ད་སྦྱོར་བ་ལག་ལེན་གྱི་ཐོག་ནས་གཞན་དོན་སྒྲུབ་ཡ་ཅིག་གི་ལག་ལེན་བཀལ་གྱི་ཡིན། གཞན་དོན་སྒྲུབ་ཡ་གི་སྤྱོད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། འོ་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་ནས་མོས་པ་བསྐྱེད། དམ་བཅའ་བཞག་འདུག་ཟེར་ཡིན་ད། ད་འདི་སྨོན་པའི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་ཡ་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོང་དེ་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་རྐང་ཐ་མ་དེ་ཨ་ནི་རྫོགས་པ་དང་དུས་མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཨ་ནི་རང་གི་རྒྱུད་ལ་སྐྱེས་བྱུང་སྙམ་པ་གནང་ཤོག་ཨ། དེ་སྔ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཟིན་པ་བྱས་ནས་མ་རྙེད་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ། བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་སྔར་ཐོབ་ནས་ཉམས་ཡོད་ན་ཡང་ཉམས་པ་དེ་ཡར་སོར་ཆུད་སོང་དགོངས་གནང་། མཁྱེན་སོང་ང་། འོ་ད་འདུག་ཟེར་ནས་ད། ད་ག་ད་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་སྡོམ་པ་བཟུང་བ་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག།